བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་སློབ་ཚན་10པ། རྒྱུན་སྤྱོད་ཡི་གེ། རྒྱུན་སྤྱོད་ཡི་གེ་ཟེར་ན། རྒྱུན་ལབ་ན་མུ་མཐུད་ནས་མར་འགྲོ་བསྡད་ཡ་དེ་ལ་རྒྱུན་ཟེར་བ། དཔེ་ཆ་བཞག་ན་ཆུ་ཡི་རྒྱུན་ཟེར་གྱི་འདུག་བ། ཆུ་རྟག་པར་རྒྱུག་བསྡད་མཁན་དེ་ལ་ཆུ་རྒྱུན་ཟེར་ལབ་ཀྱི་འདུག་བ། བྱས་ཙང་རྒྱུན་ལབ་ན་མུ་མཐུད་ནས་བྱེད་བསྡད་པ་དང་མུ་མཐུད་ནས་འགྲོ་བསྡད་པ་དེ་ཚོ་ལ་གོ་དགོས། སྤྱོད་ལབ་ན་བེད་སྤྱོད་བྱེད་པ། ཡི་གེ་ཟེར་ན་ང་ཚོ་ནམ་རྒྱུན་ད་ཡི་གེ་ལ་གོ་བ་གཉིས་ཡོད་རེད། ཡི་གེ་གཅིག་དེ་ང་ཚོ་བོད་པའི་ཡི་གེ། ཨ་ནི་རྒྱ་གར་གྱི་ཡི་གེ། རྒྱ་མིའི་ཡི་གེ་དེ་འདྲ་བྱས་ནས་གོ་བ་གཅིག་ལེན་གྱི་ཡོད་རེད་བ། ད་ང་རང་ཚོའི་བོད་སྐད་རང་གི་ནང་ལ་ཡང་ཡི་གེ་ཟེར་ལབ་པའི་སྐབས་སུ། ང་ལ་ཡི་གེ་ཅིག་བྲིས་རོགས་བྱེད་དང་ཟེར་དེ་འདྲ། ད་ནང་བཞིན། ང་ལ་སྙན་ཞུ་ཅིག་བྲིས་རོགས་བྱེད་དང་ཟེར་དུས་ང་རང་ཚོ་ནམ་རྒྱུན། ད་གསལ་བྱེད་30འི་ནང་ནས་ཡང་ཡི་གེ་བྲི་སྟངས་ཀྱི་སྡེ་ཚན་གཅིག་ལ་ཡ། རྒྱུན་དུ་བེད་སྤྱོད་བྱེད་ཡག་གི་ཡི་གེ་སྡེ་ཚན་གཅིག་ལ་ཡ། ཨ་ནི་རྒྱུན་སྤྱོད་ཡི་གེ་ཟེར་ལབ་པ་ལ་གོ་རེད། ད་རྒྱུན་སྤྱོད་ཡི་གེ་དེ་ནང་ལ་དབྱེ་བ་ཕྱེ་བ་ཡིན་ན་མང་པོ་ཡོད་རེད། དཔེ་ཆ་བཞག་ན་ཨ་ནི་གལ་ཆེ་ཤོས་དེ་གོང་ས་མཆོག་ལ་ནམ་རྒྱུན་སྐྱབས་ཞུ་བྲིས་ཡོད་རེད། སྐྱབས་ཐོ་ཟེར་གྱི་འདུག་ད་ག་ནང་བཞིན་ཨ་ནི་མི་ཕར་ཚུར་ཐག་རིང་པོ་ཡོད་པའི་སྐབས་སུ་ཡི་གེ་བཏང་རེས་བྱེད་ཀྱི་ཡོད་རེད། དེ་ལ་ཡ་འཕྲིན་ཡིག་ཟེར་ལབ་ཀྱི་འདུག་ད་ག་ནང་བཞིན་ཨ་ནི་དགོངས་ཞུའི་ཡི་གེ། སོ་སོ་མི་སྒེར་གཅིག་ཚོགས་པ་དང་ཚན་པ་དེ་ཚོ་ནས་དགོངས་པ་ཞུ་དགོས་པའི་སྐབས་སུ་ཨ་ནི་ཡི་གེ་བྲིས་ཡ་གཅིག། འོ་འདི་འདྲའི་ཡི་གེ་གི་རྣམ་གྲངས་མ་འདྲ་བ་མང་པོ་ཡོད་པ་ནང་བཞིན་ནང་ནས་ད་རིང་ང་ཚོ་དགོངས་ཞུའི་ཡི་གེ་ཟེར་དེ་སྐོར་ལ་ཡ་ཨ་ནི་སློབ་ཚན་ཁྲིད་ཡ་རེད། ཁྱེད་རང་ཚོ་ལ་ཡ། ད་དེའི་འོག་ལ་ཁྱེད་རང་ཚོ་གྲུབ་གཞི་དེ་ནང་ལ་གཟིགས་རོགས་གནང་། ང་ཚོ་ནམ་རྒྱུན་འཛིན་གྲྭ་དང་ལས་ཁུངས་སོགས་ལ་བཅར་མི་ཐུབ་པའི་སྐབས་སུ་དགོངས་པ་ཞུ་དགོས་ལ། ང་རང་ཚོ་ནམ་རྒྱུན་འཛིན་གྲྭ་དང་ལས་ཀ་དེ་ཚོ་ལ་ཡ་བཅར་མ་ཐུབ་པའི་སྐབས་སུ་དགོངས་པ་ཞུ་ཁེལ་གྱི་འདུག་ཨ། དགོངས་ཞུའི་ཡི་གེ་འབྲི་སྟངས་ལ་ཐུགས་སྣང་བྱ་ཡུལ་གང་ཡོད་པ་དང་དགོངས་ཤོག་འབྲི་ཚུལ་སློབ་ཚན་འདི་བརྒྱུད་ནས་ཤེས་པར་བྱའོ། ད་ང་རང་ཚོ་སློབ་ཚན་འདི་སྦྱང་བ་ཡིན་ན་ཨ་ནི་དགོངས་ཞུའི་ཡི་གེ་བྲི་སྟངས་དང་བྲིས་པའི་སྐབས་སུ་ཨ་ནི་དོ་སྣང་བྱེད་དགོས་པ་ག་འདྲ་ཞིག་ཡོད་མེད། འོ་དེ་འདྲའི་སྐོར་ལ་ཡང་ཨ་ནི་ང་ཚོ་མང་པོ་ཞིག་ཤེས་ཀྱི་རེད། བྱས་ཙང་ཁྱེད་རང་ཚོས་ད་དེ་ནས་མར་དགོངས་ཞུའི་ཡི་གེ་ཟེར་ན་ག་འདྲ་ཅིག་རེད་ཤག་ཟེར་ཡ། དགོངས་ཞུའི་ཡི་གེ་ནི་དགོངས་པ་ཞུ་མཁན་གྱིས་རང་གི་སྒྲིག་འཛུགས་ཀྱི་འབྲེལ་ཡོད་འགན་འཛིན་དང་། དགོངས་པ་ཞུ་མཁན་མི་གཅིག་གིས་སོ་སོའི་སྒྲིག་འཛུགས། སོ་སོ་ལས་ཀ་བྱེད་སའི་ཡང་ན་སོ་སོ་སློབ་སྦྱོང་བྱེད་སའི་ཚོགས་པ་དེའི་སྒྲིག་འཛུགས་ཀྱི་འགན་འཛིན། འགན་འཁྱེར་མཁན་གྱི་མི་དེ་ལ་ཡ། འབྲེལ་ཡོད་འབྲེལ་བ་ཡོད་པའི་འགན་འཛིན་དེ་ལ་ཡ། འགན་འཛིན་དང་ད་ག་ནང་བཞིན་སློབ་གྲྭ་ཡིན་པ་ཡིན་ན་འཛིན་གྲྭའི་དགེ་རྒན། ཨ་ནི་ད་ག་ནང་བཞིན་སློབ་སྤྱི་དགེ་ཆེ། གང་རུང་ལ་ཡ་དགོངས་པ་ཞུ་བའི་སྐབས་སུ་ཨ་ནི་ཕུལ་ཡག་གི་ཡི་གེ་དེ་ལ་ཡ་དགོངས་ཞུའི་ཡི་གེ་ཟེར་ལབ་པ་རེད། ད་དགོངས་ཞུའི་ཡི་གེ་དེ་བྲིས་པའི་སྐབས་སུ་ཡང་གང་བྱུང་མང་བྱུང་བྱས་ནས་ཤོག་གུ་གཅིག་སྒང་ལ་ང་ལ་དགོངས་པ་སྤྲད་རོགས་བྱེད་ཟེར་ལབ་ནས་ཨ་ནི་བྲིས་བཞག་ན་འགྲིག་གི་ཡོད་མ་རེད། དེ་ལ་ཡ་ཨ་ནི་དོ་སྣང་བྱེད་དགོས་ཡ་དང་ཁོ་རང་གི་ལུགས་སྲོལ་ཅིག་ཡོད་རེད། ང་རང་ཚོ་ཐུན་མོང་མ་ཡིན་པའི་ལུགས་སྲོལ། སྤྱིར་བཏང་ལུང་པ་ཚང་མ་ལ་ཡ་ཨ་ནི་དགོངས་ཞུའི་ཡི་གེ་བྲི་སྟངས་སོ་སོ་ལུང་པ་སོ་སོ་གི་ཨ་ནི་ཁྱད་ཆོས་དང་བསྟུན་ནས་ཡང་དགོངས་ཞུ་བྲི་སྟངས་ཀྱི་རྣམ་པ་མ་འདྲ་བ་ཡོད་ཀྱི་རེད། ང་རང་ཚོ་ཡིན་ནའི་ད་ག་རང་ཡོད་རེད། དེ་ལ་ཐུགས་སྣང་བྱ་ཡུལ་གཙོ་བོ་བཞི་ཡོད་རེད། ད་ང་རང་ཚོའི་བོད་པའི་ཡི་གེ་ནང་ལ་ཨ་ནི་དགོངས་ཞུའི་ཡི་གེ་བྲི་བའི་སྐབས་སུ་ཨ་ནི་དོ་སྣང་བྱེད་དགོས་ཡག་གི་གནད་དོན་གལ་ཆེ་བ་བཞི་ཡོད་རེད། ད་དེ་ཚོ་ག་རེ་ག་རེ་རེད་ཟེར་ན། དང་པོ་དེ་ལ་ཡ་དགོངས་པ་ཞུ་ཡུལ་ཁ་གསལ་འབྲི་བ། དགོངས་པ་ཞུ་ས་སུ་ལ་ཞུ་གི་ཡིན་པས། ཁྱེད་རང་དགོངས་པ་སུ་ལ་ཞུ་གི་ཡིན་པས། ཡང་ན་འཛིན་གྲྭའི་དགེ་རྒན་ལ་ཞུ་གི་ཡིན། ཡང་ན་སློབ་སྤྱི་ལ་ཞུ་གི་ཡིན། ཡང་ན་དགེ་ཆེ་ལ་ཞུ་གི་ཡིན། ཡང་ན་ལས་ཁུངས་ཡིན་པ་ཡིན་ན་ཁྱེད་རང་ཚོའི་ལས་ཁུངས་ཀྱི་དབུ་འཛིན་དེ་ལ་ཞུ་གི་ཡིན། དྲུང་ཆེ་ལ་ཞུ་གི་ཡིན། འོ་འདི་ཚོ་དང་པོ་ནས་སོ་སོས་གཏན་འབེབས་བྱས་ན་དགོངས་པ་སུ་ལ་ཞུ་གི་ཡིན་ནས་འོ་དེ་སྒང་དེ་ལ་ཁ་གསལ་ཞིག་བྲིས་དགོས་རེད། དགོངས་པ་ཞུ་ས་སུ་ཡིན་མིན་དེ། ཞུ་སའི་ཡུལ་སུ་ཡིན་མིན་དེ། ཞུ་ཡུལ་ཟེར་ན་འདྲ་ཞུ་ས་ལབ་ན་གཅིག་པ་རེད་བ། གཉིས་པ་དེ། དགོངས་པ་ཞུ་དགོས་པའི་རྒྱུ་མཚན། ག་རེ་བྱས་ནས་དགོངས་པ་ཞུ་དགོས་ཡོད་རེད། སོ་སོ་ག་རེ་བྱས་ནས་དགོངས་པ་ཞུ་དགོས་ཐུག་སོང་། དེ་དགོངས་པ་ཞུ་དགོས་ཡག་གི་རྒྱུ་མཚན་དེ་བྲིས་དགོས་རེད། གསུམ་པ་དེ་ལ་དགོངས་པ་ཞུ་བའི་དུས་ཡུན། དུས་ཡུན་ཟེར་གྱི་རེད། ཡུན་ཚད་ཟེར་གྱི་རེད། དགོངས་པ་ཚེས་པ་ག་ཚོད་ནས་ག་ཚོད་བར་དུ་ཞུ་གི་ཡིན། ཡང་ན་གཟའ་ག་རེ་ནས་ག་རེ་བར་དུ་ཞུ་གི་ཡིན། ཡང་ན་ཟླ་བ་འདྲ་བོ་དགོངས་ཞུ་རིང་ང་བྲིས་ཡ་ཡིན་ན། ཟླ་བ་ག་ཚོད་ནས་ཟླ་བ་ག་ཚོད་བར་དུ་དགོངས་པ་ཞུ་གི་ཡིན། འོ་དེ་དགོངས་པ་ཞུ་ཡ་གི་ལོ་དང་ཟླ་བ་ཉི་མ་ག་ཚོད་ཞུ་གི་ཡོད་ནས། འོ་དེ་ཞུ་ཡ་གི་དུས་ཚོད་རིང་ཐུང་དེ་ཁ་གསལ་བྲིས་དགོས་རེད། བཞི་པ་དེ་ལ་ དགོངས་པ་ཞུ་མཁན་གྱི་མིང་དང་ཟླ་ཚེས་བཅས་སོ་ཟེར། དགོངས་པ་ཞུ་མཁན་སུ་ཡིན། སོ་སོའི་མིང་འབྲི་དགོས་རེད་བ། དེ་ལ་ཡ་དགོངས་པ་ཞུ་མཁན་སུ་ཡིན་ནའི་འོ་དེ་མིང་འབྲི་དགོས་རེད། ད་ག་ནང་བཞིན། དགོངས་ཞུ་ཡི་གེ་དེ་ཡར་སྐྱེལ་བའི་སྐབས་སུ་གི་ཟླ་ཚེས་དེ་ཟླ་བ་ག་དུས་ཚེས་པ་ག་དུས་ངས་དགོངས་ཤོག་དེ་བྲིས་ནས་ཡར་ཕུལ་བ་ཡིན། འོ་དེ་ཡང་ཁ་གསལ་འབྲི་དགོས་རེད། བྱས་ཙང་གོང་གི་གནས་ཚུལ་བཞི་པོ་དེ་ལ་ཡང་ཐུགས་སྣང་ཡག་པོ་ཅིག་གནང་བ་ཡིན་ན། ཁྱེད་རང་ཚོས་དགོངས་ཞུ་ཡི་གེ་ཚད་ལྡན་ཅིག་བྲིས་ཐུབ་ཀྱི་ཡོད་རེད། ད་ཁྱེད་རང་ཚོ་ལ་ཡ། གོང་གི་གནས་ཚུལ་འདི་གྱད་ཚང་མ་ཐུགས་ལ་ངེས་པའི་ཐོག་ནས། ཁྱེད་རང་ཚོ་བྲིས་པའི་སྐབས་སུ། ད་དུང་ཁྱེད་རང་ཚོ་ལ་དཔེ་མཚོན། གཤམ་ལ་ཡ་དཔེ་མཚོན་རིམ་པ་གཉིས་ཙམ་ཅིག་ཁྱེད་རང་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ཁྱེད་རང་ཚོ་དེ་ནས་མར་གཟིགས་ཨ། དང་པོ་དེ་ལ་ཡ་ལས་ཀའི་དགོངས་ཤོག་ལས་ཀའི་དགོངས་ཤོག་དང་སོ་སོ་ལ་ལས་ཀ་ཅིག་ཐོན་ནས། འོ་དེ་ལ་ཡ་དགོངས་པ་ཞུ་དགོས་བྱུང་ན་དགོངས་ཤོག་ག་འདྲ་བྲིས་དགོས་འདུག་འོ་དེ་གཟིགས་རོགས་གནང་། ད་སོ་སོ་ལ་ཡ་ལས་ཀ་དམིགས་བསལ་ཅིག་ཐོན་ནས་རྒྱུན་ལྡན་གྱི་ལས་ཀ་དེ་ལ་ཡ་བཅར་མ་ཐུབ་པའི་སྐབས་སུ་ཨ་ནི་དགོངས་ཤོག་ག་འདྲ་ཞིག་བྲིས་དགོས་རེད་ཟེར་ན། དཔེ་ཆ་བཞག་ན་ད་ལྟའི་འདིའི་ནང་ལ་ཡ་དགོངས་ཤོག་འདིའི་ནང་ལ་ཡ་ག་འདྲ་བྲིས་འདུག་མཚུངས་མེད་སློབ་སྤྱི་མཆོག་གི་དྲུང་དུ་ཞུ་གསོལ། འཛིན་རིམ་བཞི་པའི་གུས་སློབ། ད་འདིའི་ནང་ལ་བར་སྟོང་འདི་ནང་མིང་བྲིས་དགོས་རེད། མིང་གཞུང་ཨང་། འདིའི་ནང་ལ་མིང་གཞུང་ཨང་དེ་བྲིས། ཅན། དེ་རིང་བདག་གི་གཅེན་པོ་འདི་གར་ཐུག་འཕྲད་དུ་སླེབས་ཡོད་པས་གུས་པར་གྱོན་ཆས་ཉོ་སླད་ཉིན་གཅིག་རིང་ཁྲོམ་དུ་འགྲོ་སྐྱོད་ཆོག་པའི་དགོངས་འཁྲོལ་ཡོང་བར་ཞུ། གོང་མིང་པས་ཕྱི་ལོ་2014ཟླ་བཞི་པའི་ཚེས་21ཉིན་གུས་པས་ཕུལ། འོ་དེ་ལས་ཀའི་དགོངས་ཤོག་བྲིས་སྟངས་བྱས། ད་ཡང་སོ་སོ་ན་བ་དང་དེ་འདྲས་ཀྱི་དཀའ་ངལ་བྱུང་བའི་སྐབས་སུ་དགོངས་པ་ཞུས་ན་དགོངས་ཞུ་ཡི་གེ་བྲིས་སྟངས་དེ་ག་འདྲས་རེད་ཟེར་ན། མཚུངས་མེད་འཛིན་གྲྭའི་དགེ་རྒན་བསྟན་འཛིན་བཟང་པོ་ལགས་ཀྱི་དྲུང་དུ། ད་འདི་ན་བསྟན་འཛིན་བཟང་པོ་བྲིས་འདུག་ཡང་ཁྱེད་རང་ཚོ་འཛིན་གྲྭའི་དགེ་རྒན་གྱི་མཚན་བྲིས་ཡར་ད། ཆེད་ཞུ། དེ་རིང་གུས་མོའི་གྲོད་ཁོག་བཤལ་བ་དང་ཚ་བ་ཅུང་ཟད་རྒྱས་ཏེ་སྨན་ཁང་དུ་སྨན་པར་བསྟེན་དུ་འགྲོ་དགོས་བྱུང་བས་ཉིན་གཅིག་རིང་དགོངས་འཁྲོལ་གནང་སྐྱོང་ཡོང་བར་ཞུ། གུས་འཛིན་གྲྭ་བཞི་པའི་སློབ་ཕྲུག་བསྟན་འཛིན་གསལ་སྒྲོན། མིང་གཞུང་ཨང་22ཅན་ནས་ཕྱི་ལོ་2014ཟླ་བརྒྱད་པའི་ཚེས་1ཉིན་གུས་པས་ཕུལ། འོ་དེ་ན་ཚ་ན་བ་དང་དེ་འདྲའི་དཀའ་ངལ་བྱུང་བའི་སྐབས་སུ་དགོངས་ཤོག་བྲིས་སྟངས་འདི་འདྲའི་འདྲ་བོ་ཞིག་རེད། འོ་ཡ། ད་རྒྱུན་སྤྱོད་ཡི་གེའི་སློབ་ཚན་དངོས་གཞི་དེ་ཁྱེད་རང་ཚོ་ལ་མར་འཆད་ཁྲིད་ཞུས་ཟིན་པ་ཡིན། ད་དེ་ནས་ང་ཚོ་བར་གསེང་ཐུང་ཐུང་ཅིག་ཡིན་ད། འོ་ཡ། ད་བར་གསེང་སྤྲོ་བོ་བྱུང་ཡོད་ཤག་རེད། ད་དེའི་རྗེས་ནས་ང་རང་ཚོ་ཡང་སློབ་ཚན་སུ་དེའི་སྦྱོང་ཚན་མར་རིམ་པས་བྱས་ནས་འགྲོ་ཡ་ཡིན་ད། འོ་ཡ། སྦྱོང་ཚན་ལ་གཟིགས་ཤོག་ཨ། འོ་ཡ། ད་སྦྱོང་ཚན་དང་པོ། དགོངས་ཞུའི་ཡི་གེ་འབྲི་སྐབས་ཐུགས་སྣང་དགོས་པ་གང་དག་ཡིན་ནམ། བྱས་ཙང་དགོངས་ཞུའི་ཡི་གེ་འབྲི་བའི་སྐབས་སུ་ཐུགས་སྣང་གནང་དགོས་ཡ། དོ་སྣང་སྤྲད་དགོས་ཡ་ག་རེ་ག་རེ་རེད། འོ་དེ་འབྲི་ཡ་བྱས། ལན་བྲིས་ཡ་ད་དེ། གཉིས་པ་དེ་ནོར་བཅོས། ཡི་གེ་ནོར་བ་16ཡོད། ད་འོག་གི་ཤོག་གུ་གི་རྟགས་ཡོད་རྒྱུ་དེའི་ནང་ལ་ཡ་ཡི་གེ་ནོར་བསྡད་རྒྱུ་16ཡོད། འོ་དེ་ཁྱེད་རང་ཚོས་མར་གཟིགས་ནས་ཡི་གེ་ནོར་རྒྱུ་16དེ་ནོར་བཅོས་གནང་རོགས་གནང་། ད་སྦྱོང་ཚན་གསུམ་པ། འཛིན་གྲྭའི་དགེ་རྒན་གྱི་མཚན་ཐོག་ཏུ་དགོངས་ཞུའི་ཡི་གེ་ཞིག་བྲིས། འཛིན་གྲྭའི་དགེ་རྒན་གྱི་མཚན་ཐོག་ཏུ་ལབ་ན་མིང་ཐོག་ལ་འཛིན་གྲྭའི་དགེ་རྒན་ལ་ནི་དགོངས་ཞུའི་ཡི་གེ་ཅིག་བྲིས། ད་སྦྱོང་ཚན་དེ་ཚར་སོང་། འོ་ཡ། ད་གོང་དུ་ངས་སློབ་ཚན་དངོས་གཞི་དང་ཨ་ནི་སྦྱོང་ཚན་ཚང་མ་ཁྱེད་རང་ཚོ་ལ་འཆད་ཁྲིད་ཞུས་ཟིན་པ་ཡིན། ད་སློབ་ཚན་འདི་ང་རང་ཚོ་སྦྱངས་ཚར་བའི་རྗེས་ལ་ཡ། ང་རང་ཚོ་ནམ་རྒྱུན་ཚོགས་པ་ག་བ་ཡིན་ནའི་ཨ་ནི་སྒྲིག་འཛུགས་ཡོད་རེད། སློབ་གྲྭ་དང་ཚང་མ་ག་བ་ཡིན་ནའི་ལས་སོ་སོ་ལ་འགྲོ་སྟངས་ཅིག་ཡོད་པ་ནང་བཞིན་བྱས་ནས་ཨ་ནི། སོ་སོ་ལ་ཡ་སྒེར་གྱི་དོན་དག་དང་སོ་སོ་ནད་ན་བ་དང་དེ་འདྲས་བྱུང་བའི་སྐབས་སུ་ངེས་པར་དུ་ཨ་ནི་དགོངས་ཞུའི་ཡི་གེ་བྲིས་དགོས་ཀྱི་རེད་ལ། དགོངས་ཞུའི་ཡི་གེ་བྲིས་པས་མ་ཚད་དགོངས་ཞུའི་ཡི་གེ་བྲིས་སྟངས་དེ་ཡང་གོང་གི་སློབ་ཚན་ནང་ལ་སྦྱངས་པ་ནང་བཞིན་བྱས་ནས་གནད་དོན་གལ་ཆེན་པོ་བཞི་དེ་ལ་ཐུགས་བསམ་བཞེས་པའི་ཐོག་ནས་ཨ་ནི་དགོངས་ཞུའི་ཡི་གེ་དེ་ཡ་རབས་ཚུལ་དང་ལྡན་པ། ད་ག་ནང་བཞིན་དོན་དག་ཆ་ཚང་བ་ཡོད་རྒྱུ་ཅིག་བྲིས་དགོས་ཡ་དེ་སློབ་ཚན་འདིའི་ནང་གི་ཨ་ནི་གཙོ་གནད་དེ་རེད་ལ། མ་འོངས་པ་ཡིན་ནའི་སོ་སོ་ཚོགས་པ་འདིའི་ནང་གི་ཨ་ནི་སྒྲིག་འཛུགས་དང་ཡ་རབས་ཀྱི་བྱེད་སྒོ་དེ་ཚོ་ལ་ཡ་ཨ་ནི་དང་ལེན་ཞུ་བའི་སྐབས་སུ་ངེས་པར་དུ་དགོངས་ཤོག་འདི་འདྲས་ཅིག་བྲིས་གནང་དགོས་ཡ་དང་རྒྱུན་དུ་ལག་ལེན་ཁྲོད་ལ་འཁེལ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཞུ་ཡ་ཡིན། ཐུགས་རྗེ་གནང་།